འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ར་ཤི་ཡ་གི་སྔར་དང་མ་འདྲ་བ་གི་ད་ལོ་ནི་འབར་མདེལ་དེ་འདྲ་གི་ལོ་གཅིག་ལ་ཐོན་སྐྱེད་བྱེད་ཀྱི་དེ་འདྲ་ད་ཟླ་བ་7་ཙམ་ནང་ལོགས་ལ་རྦད་དེ་ཐོན་སྐྱེད་བྱེད་སེམས་ཚུལ་དེ་འདྲ་གི་གནས་ཚུལ་ཐོན་པ་དང་། དེའི་ནང་ལོགས་ནས་འབར་མདེལ་གཅིག་འདྲ་ཡིན་ན་ད་དམིགས་བསལ་གི་ཡང་འཇིགས་སུ་རུང་བ་དེ་འདྲ་ཐོན་སྐྱེད་བྱེད་ཚུལ་གནས་ཚུལ་ཐོན་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་8་པའི་གི་ཚེས་པ་15་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་དང་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ད་འབར་མདེལ་ཐོན་སྐྱེད་སྔར་དང་མ་འདྲ་བ་གི་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ལོ་གཅིག་ལ་ཁོ་རང་ཚོ་བྱེད་རྒྱུ་དེ་ད་ཟླ་བ་7་ཙམ་ནང་ལོགས་ལ་ཁོ་རང་ཚོ་བྱས་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་ལོ་དུས་ཙམ་པ་ད་ཁོ་རང་ཚོ་གི་འབར་མདེལ་གི་ཐོན་སྐྱེད་བྱེད་རྒྱུ་འདི་སྔར་ལས་ཀྱང་མྱུར་ཚད་དེ་རྦད་དེ་ཁོ་རང་ཆེན་པོ་སྤར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་མཉམ་དུ་དེ་ནང་ལོགས་ནས་འབར་མདེལ་གཅིག་འདྲ་ཡིན་ན་དཔེ་མི་སྲིད་ཀྱི་ཡང་ཁྱད་ཆོས་ཞེད་སྣང་ཚ་བོ་དེ་འདྲ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་གི་ལོ་རེ་ལ་འབར་མདེལ་ཐོན་སྐྱེད་བྱེད་ཀྱི་ཡོད་པ་ནང་ལོགས་ནས་འཇིགས་སུ་རུང་བའི་འབར་མདེལ་གཉིས་ཡིན་པ་ཅིག་དེ་འདྲ་ཅིག་རེད་དེ་ཤག་དེ་གོང་དུ་ཞུས་པ་ནང་བཞིན་གྱི་ལོ་གཅིག་ནང་ལོགས་ཐོན་སྐྱེད་བྱེད་རྒྱུ་གི་ཁོ་རང་ཚོ་གི་འབར་མདེལ་གྱི་གྲངས་ཀ་ངེས་ཅན་ཡོད་པ་དེ་ད་ད་ལྟ་བར་དུ་ཟླ་བ་7་འགྲོ་ཟིན་པ་རེད་བ། དེའི་ནང་ལོགས་ལ་ཐོན་སྐྱེད་བྱས་ཟིན་ཚུལ་གྱི་དེ་འདྲ་གི་གནས་ཚུལ་རེད་འདུག་དེ་འབར་མདེལ་དེ་གཉིས་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་འབར་མདེལ་དེ་གཉིས་དེ་གཅིག་པོ་དེ་ཧའེ་པར་སོ་ནིག་ཛ་ཁོན་མི་ཛལ་ཟེར་ལབ་ཡ་འདི་ཡིན་པ་དེ་འདྲ་གི་གནས་ཚུལ་རེད་དེ་ཤག་གཞན་པ་དེ་འདྲ་ཡིན་ན་P-800ཨོ་ནིག་སི་མི་ཛལ་ཟེར་ལབ་ནས་འདི་རེད་དེ་འདུག་དེ་ལབ་དུས་ཙམ་པ་ད་ཁོ་རང་ཚོ་གི་ལོ་གཅིག་ནང་ཐོན་སྐྱེད་བྱེད་དགོས་རྒྱུ་དེ་ཟླ་བ་2་ནང་ཟླ་བ་7་ནང་ལོགས་ལ་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས། དེ་ནས་ད་རུང་ཐོས་པ་ཟླ་བ་5་ཙམ་ཅིག་ལྷག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཡིན་དུས་དེའི་ཁོ་རང་ཚོ་གི་འབར་མདེལ་འདི་འདྲ་རིགས་ཐོན་སྐྱེད་བྱེད་རྒྱུ་དེ་སྔ་མ་ལས་ཀྱང་ཧ་ལས་པ་གི་མྱུར་ཚད་ཆེན་པོ་འདི་འདྲ་གི་ཐོག་ནས་ཨ་ནི་ཐོན་སྐྱེད་བྱས་པ་ཅིག་ཆགས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཡིན་དུས་དེའི་དམིགས་བསལ་གི་ཁོ་རང་ཚོ་གི་ད་འབར་མདེལ་ཐོན་སྐྱེད་ཀྱི་བརྒྱུད་རིམ་ནང་ལོགས་ལྟ་བ་ཡིན་ན་ཧ་ཅང་གི་འགྱུར་བ་ཆེན་པོ་ཅིག་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་འདི་ནང་ལོགས་ནས་ཧའེ་པར་སོ་ནིག་གི་ཛ་ཁོན་མི་ཛལ་ཟེར་ལབ་ཡ་འདི་འདྲ་ཡིན་ན་ལོ་རེ་རེ་ལ་ཡིན་ན་ད་ཁོ་རང་ཚོ་གི་ཐོན་སྐྱེད་བྱེད་རྒྱུ་དེ་30་ཙམ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་P-800ཨོ་ནིག་མི་ཛལ་ཟེར་ལབ་ཡ་འདི་འདྲ་ཡིན་ན་ལོ་གཅིག་ནང་ལོགས་ལ་60་ཙམ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཏེ་ཤག་དེ་ཡིན་ཙམ་པ་གཅིག་དེ་ཧའེ་པར་སོ་ནིག་ལབ་ཡ་བྱས། གཞན་པ་དེ་འདྲ་ཡིན་ན་སུ་པར་སོ་ནིག་ཁུ་རུ་སི་མི་ཛལ་ལབ་ནས་ད་དེ་འདྲ་ཅིག་རེད་འདུག་འབར་མདེལ་ནང་ལོགས་རིགས་མང་པོ་ཡོད་པ་ནང་ལོགས་ནས་ཁོ་གཉིས་ཀྱི་རིགས་དེ་ད་གཙོ་བོ་དེ་ཧའེ་པར་སོ་ནིག་དང་སུ་པར་སོ་ནིག་ལབ་ཡ་འདི་གཉིས་ནང་ལོགས་ལ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་རེད་དེ་ཤག་ད་འདི་གི་ནང་ལོགས་ནས་ད་དམིགས་བསལ་གྱི་ད་རེས་ཀྱི་འབར་མདེལ་གཅིག་ཐོན་སྐྱེད་བྱས་ཚུལ་གནས་ཚུལ་ཐོན་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། P-800ཨོ་ནིག་མི་ཛལ་ལབ་ཡ་འདི་ཡིན་པ་བཤད་ཀྱི་འདུག་ཁུ་རུ་སི་མི་ཛལ་ལབ་ཡ་འདི་ཡིན་པ་བཤད་བསྡད་ཀྱི་འདུག་ད་འདི་ལས་ཁྱད་ཆོས་དམིགས་བསལ་གྱི་ཡོད་པ་དེ་འབར་མདེལ་འདི་འདྲ་ཡིན་ན་ཤེས་པའི་ཆ་ནས་བཤད་པ་ཡིན་ན་ཨ་ནི་མཚོ་ཐོག་ནས་དྲག་རྒོལ་བྱེད་རྒྱུ་གི་འབར་མདེལ་ཅིག་ཡིན་པ་ཟེར་གི་རེད་བ། ད་གྲུ་གཟིངས་དེ་འདྲ་ལ་ད་ལ་ཡོངས་གྲགས་ཐོག་ནས་anti-ship cruise missile ལབ་ནས་འདི་འདྲ་ཅིག་ཡིན་པ་བཤད་ཀྱི་འདུག་ཡིན་པ་ཡིན་ནའི་དེའི་ཁྱད་ཆོས་དམིགས་བསལ་གྱི་ཡོད་པ་ལ་བརྟེན་ནས་མཚོ་ཙམ་མ་ཟད་པའི་གི་ས་ཐོག་ལ་རྒྱབ་ཐུབ་རྒྱུ་གི་ཡོད་དུས། ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་འབར་མདེལ་འདི་གཉིས་ཀའི་རིགས་ཨ་ནི་ར་ཤི་ཡ་གི་ཧ་ཅང་གི་ཕོན་ཆེན་བཀོལ་སྤྱོད་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ནའི་ད་རེས་ཀྱི་ཐོན་སྐྱེད་བྱེད་རྒྱུ་འདི་ལ་ཡང་སྔ་མ་དང་མ་འདྲ་བ་གི་དམིགས་བསལ་གྱི་ནུས་པ་ཡོད་ཚུལ་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ཨོ་ནིག་ལབ་ཡ་འདི་ལ། དེ་ཡིན་ཙམ་པ་ད་དེ་གི་ཁྱད་ཆོས་སྤྱི་ཡོངས་ཀྱི་ཐོག་ནས་བཤད་ཡོང་དུས་གཅིག་ག་རེ་རེད་འདུག་ཟེར་ཙམ་པ་ད་ཁོ་གི་འབར་མདེལ་གྱི་མགོ་ཏོ་ཁུར་ཡག་གི་ནུས་པ་ཅིག་ཡོད་རེད་བ། མགོ་ཏོ་ཁུར་ཡག་གི་ནུས་པ་གི་ཐོག་ནས་བཤད་ཡོང་དུས་མགོ་ཏོ་འབར་མདེལ་གྱི་ལྗིད་ཚད་དེ་འདྲ་ཡིན་ན་ལྗིད་ཚད་ཁི་ལོ་གྷ་རམ་300་ཙམ་ཁུར་ཐུབ་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཁོ་རང་འབར་མདེལ་ཁོ་རང་གི་ལྗིད་ཚད་མ་སི་ལབ་ཡ་ཅིག་ཡོད་རེད་བ། འདི་གི་ཐོག་ནས་བཤད་ཡོང་དུས་ཁི་ལོ་གྷ་རམ་3000་ཙམ་ཡོད་པ་བཤད་ཡོང་འདུག་དེ་ཡིན་ཙམ་པ་ལྗིད་ཁོག་དེ་འདྲ་སྤྲང་མོ་ཡོད་པ་ཅིག་ས་ཆ་གཅིག་སྒང་ནས་ད་ཤུགས་ཆེན་པོ་གི་ཐོག་ནས་གཅིག་རྒྱག་པ་ཡིན་ན། འདི་ཡི་གི་དཔེ་མི་སྲིད་ཀྱི་ས་ཆ་རྒྱབ་ས་ད་ཙམ་མ་ཟད་པའི་གི་འདི་དང་འབྲེལ་བའི་གི་ས་ཁུལ་ཉེ་འཁོར་མང་པོ་ལ་གཏོར་སྐྱོན་གཏོང་ཡག་གི་དམིགས་བསལ་གྱི་ནུས་པ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ཁོ་གི་རྒྱང་ཐག་རིང་ལོས་ཀྱི་ཐོག་ནས་བཤད་ཡོང་དུས་རྒྱང་ཐག་རིང་བ་གི་ཐོག་ནས་long range ལབ་ཡ་འདི་གི་སྤྱི་ལེ་800་ལྷག་ཙམ་འགྲོ་ཐུབ་པ་ཟེར་གི་རེད་བ། རྒྱང་ཐག་དེ་འདྲ་གི་ནུས་པ་ཡོད་བསྡད་པ་ཅིག་བཤད་བསྡད་འདུག་དེ་ནས་འདིའི་གི་འབར་མདེལ་རྒྱག་ཡོང་དུས་མགྱོགས་ཚད་ཅིག་ཡོད་རེད་བ། མགྱོགས་ཚད་ཀྱི་ཐོག་ནས་བཤད་ཡོང་དུས་ད་ལྟ་མགྱོགས་ཚད་ཀྱི་ཨང་རྩིས་ཀྱི་ཐོག་ནས་བརྩི་ས་དེ་མཱག་ལབ་ཡ་འདི་གི་ཐོག་ནས་བརྩི་ཡོང་དུས་2.6་ཡིན་པ་བཤད་ཡོང་དུས་2.6་ལབ་དུས་ཙམ་པ་ད་ ད་རྦད་དེ་སྒྲ་གི་མགྱོགས་ཚད་ཅིག་ཡོད་རེད་བ། དེ་ལས་ཀྱང་ལྡབ་གཉིས་ལྷག་ཙམ་གི་མགྱོགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཡིན་དུས་ཤེས་པའི་ཆ་ནས་འབར་མདེལ་འདི་གི་མགྱོགས་ཚད་2.6་མཱག་ལབ་ཡ་འདི་བཤད་ཡོང་དུས་ཙམ་པ་ཧ་ཅང་གི་ཚད་མཐོན་པོ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་བཤད་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལས་ཨ་ནི་འབར་མདེལ་འདི་འདྲ་ཡིན་ན་གཙོ་བོ་དེ་ད་གྲུ་གཟིངས་དེ་འདྲ་དྲག་རྒོལ་བྱེད་རྒྱུ་གཙོ་བོ་དམིགས་ནས་བཟོས་པ་ཅིག་ཡིན་ནས་དུས། འདིའི་གི་མཚོ་གི་ཐོག་ལ་མར་དམའ་བོ་བབས་ནས་དེ་ནས་གྲུ་གཟིངས་དེ་ཚོ་ལ་རྦད་དེ་ནུས་ཤུགས་ཆེན་པོ་གི་ཐོག་ནས་དྲག་རྒོལ་བྱེད་ཐུབ་ཡག་གི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་ད་ལྟ་ར་ཤི་ཡ་གི་ཐོན་སྐྱེད་གསར་པ་བྱས་པའི་གི་ཟླ་བ་7་ཙམ་ནང་ལོགས་ལོ་གཅིག་གི་ཐོན་སྐྱེད་དེ་ཟླ་བ་7་ཙམ་ནང་ལོགས་བྱས་པ་དེ་ཡིན་ན། ཨ་ནི་ཨོ་ནིག་ཟེར་ཡ་འདིའི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་ད་ད་ལྟ་འདི་ཡུ་ཁུ་རེན་དེ་ཚོར་བརྒྱབ་པ་ཡིན་ན་འདི་འདྲ་གི་བཀག་ཐུབ་ཡ་གི་དམིགས་བསལ་གྱི་ཁོ་རང་ཚོ་ལ་མཚོན་ཆ་མ་ལག་གང་ཡང་མེད་པའི་གི་འགོག་ཐུབ་མེད་པའི་གི་ད་འབར་མདེལ་ཟེར་ཡ་ཞིག་རེད་བ། Unstoppable missile ལབ་ནས་དེ་འདྲ་ཅིག་ཡིན་ཚུལ་བཤད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཨ་ནི་འབར་མདེལ་འདི་གི་ཁྱད་ཆོས་དེ་གོང་དུ་ཞུས་པ་ནང་བཞིན་ཁོ་དམིགས་ཡུལ་གཙོ་བོ་རྒྱབ་རྒྱུ་དེ་མཚོ་ཐོག་དྲག་རྒོལ་བྱེད་རྒྱུ་གྲུ་གཟིངས་དེ་ཚོ་ཡིན་པ་ཡིན་ན་ཀྱང་ཨ་ནི་འདིའི་ས་ཐོག་ནས་དྲག་རྒོལ་བྱེད་རྒྱུ་དང་མཚོ་ཐོག་ནས་དྲག་རྒོལ་བྱེད་རྒྱུ་གཉིས་ཀར་བེད་སྤྱོད་གཏོང་ཆེན་པོ་བྱེད་ཆོག་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་གི་ཁྲོད་ནས་ཨ་ནི་ར་ཤི་ཡ་གི་སྔར་དང་མ་འདྲ་བ་གི་ཁོ་རང་ཚོ་གི་འབར་མདེལ་ཐོན་སྐྱེད་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་མྱུར་ཚད་ཆེན་པོ་སྤར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་འདི་འདྲ་གི་ཐོག་ནས་མྱུར་ཚད་ཆེན་པོ་ཅིག་སྤར་འོང་དུས་ཁོ་རང་ཚོ་གི་ལོ་གཅིག་ནང་བཤད་རྒྱུ་གི་ཟླ་བ་7་གི་ནང་ལོགས་ལ་ཧའེ་པར་སོ་ནིག་ཟེར་རྒྱུ་དེ་འདྲ་ཡིན་ན་30་ཙམ་བཤད་བསྡད་གི་འདུག་བ། དེ་ཐོན་སྐྱེད་བྱས་ཟིན་པ། དེ་ནས་གཞན་པ་སུ་པར་སོ་ནིག་གི་ལབ་ཡ་ད་ལྟ་ཨོ་ནིག་གི་ལབ་ཡ་འདི་འདྲ་ཡིན་ན་ཨ་ནི་ཅིག་ཟླ་བ་7་གི་ནང་ལོགས་ལ་60་ཙམ་ཐོན་སྐྱེད་བྱས་ཟིན་པ། དེ་ཡིན་ཙང་པ་ད་དེ་འདྲའི་གི་ཕལ་ཆེར་ཟླ་བ་ད་ལོ་གཅིག་ཡིན་ན་ལོ་ཕྱེད་ཀ་མ་ཟིན་ཙམ་དེའི་ཚད་ཀྱི་རྦད་དེ་མགྱོགས་པ་ཁོ་རང་ཚོ་གི་ཐོན་སྐྱེད་བྱེད་རྒྱུ་འདི་གི་ཐོག་ནས་ག་རེ་མཚོན་གི་རེད་ཟེར་ཙམ་པ་ད་ར་ཤི་ཡ་གི་ཡུ་ཁུ་རེན་དང་མཉམ་དུ་དམག་འཁྲུག་རྒྱག་བཞིན་པ་འདི་གི་ཁྲོད་ནས་ལྷག་པར་དུ་འབར་མདེལ་གི་ཁོ་རང་ཚོ་གི་ནུས་པ་དེ་ཇེ་མཐོར་གཏོང་རྒྱུ་དང་འབར་མདེལ་གང་མང་མང་ཨ་ནི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་བེད་སྤྱོད་གཏོང་རྒྱུར་གཙོ་བོ་དམིགས་ནས་ཨ་ནི་ཐོན་སྐྱེད་དེ་འདྲ་གི་མྱུར་ཚད་སྤར་བ་ཅིག་ཆགས་བསྡད་པའི་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་ཨ་ནི་ཅིག་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ད་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་རང་བཞིན་ཆགས་བསྡད་པ་ཅི་རེད་ཟེར་ཙམ་པ་ད་ད་ལྟ་ཡིན་ན་ཁོ་རང་ཚོ་ལ་དཀའ་ངལ་ཆེ་ཤོས་དེ་གནམ་དམག་གི་འགོག་སྲུང་གི་མ་འདང་བའི་གི་རྒྱུ་མཚན་རེད། དེ་འདྲ་གི་ཁྲོད་ནས་ར་ཤི་ཡ་གི་ཨ་ནི་འབར་མདེལ་དེ་འདྲ་ད་རྦད་དེ་ཁོ་རང་ཐོན་སྐྱེད་བྱེད་རྒྱུ་དེ་ཚད་སྤར། ད་དེ་ཚོ་འགོག་ནས་རྒྱབ་རྒྱུ་གི་ཁྱད་ཆོས་དེ་ཚོ་དམིགས་བསལ་ཡོད་པ་གི་དེ་འདྲ་གི་ཐོག་ནས་བཤད་ཡོང་དུས་འདིའི་གི་ནི་ཡུ་ཁུ་རེན་གི་ཐོག་ལ་སྔར་ལས་ཀྱང་ད་ཅིག་འཇིགས་སུ་རུང་ཆེ་བའི་གི་ཉེན་ཁ་རང་བཞིན་ཆགས་འོང་དུས་ད་དེའི་གི་ཁྲོད་ནས་ཨ་ནི་ད་ལྟ་ད་བརྒྱུད་རིམ་འདྲ་ཅིག་འགྲོ་བཞིན་པ་བཤད་ནི་རེད། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་ཡུ་ཁུ་རེན་ལ་གོ་མཚོན་ལྷག་པར་དུ་འགོག་སྲུང་མ་ལག་དང་འབྲེལ་བའི་གི་རོགས་པ་བྱེད་རྒྱུ་ད་དེ་གང་མགྱོགས་ཅི་མགྱོགས་གི་ཐོག་ནས་ཨ་ནི་བྱེད་ཐུབ་ཡག་གི་གནས་ཚུལ་མ་བྱུང་བ་ཡིན་ན་ད་འདི་འདྲ་གི་གནས་སྟངས་གཅིག་གི་འོག་ནས་དེ་ནས་ཡུ་ཁུ་རེན་ལ་སྔར་ལས་ཀྱང་ཚབས་ཆེ་བའི་གི་དམིགས་བསལ་གྱི་ཉེན་ཁ་གྲང་མོ་འཕྲད་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་ཞིག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན་འདུག་ཅེས།